ད་དེ་མོག་གྲོ་ཁྱེར་ནས་ཡིན་པ། ད་དེ་ལས་ཀ་མོག་མོག་བཟོས་ཡོད་རེད་ཡོ། དེ་མོག་གྲོ་གཉིས་ཁྱེར་ཡོད་རེད་ཡོ། བི་ཌིའོ་བཟོ་དགོས་བསམ་ན་ལམ་ཁ་ལ་ལམ་ཁ་ལ་བི་ཌིའོ་བཟོ་ཐུབ་མི་འདུག་ཡ། ཨ་ཡ་ཆར་པ་རྒྱག་ནས། ད་དེ་མོག་གྲོ། ད་རྗེས་ལ་སྟོན་གྱི་སྟོན་གྱི་བྱེད་གོ། མོག་མོག་བཟོས་རེད་ལས་ཀ་ལ། ཨ་ཡ་ཟོ། ཨ་ཊ་ཀི་ལོ་3། ཧལ་དི་ཀ་ཇི། ཆུ། རྒྱུག་རི། ཨ་འདི་མ་ཤིན་ད་འདི་ནང་ལ་བཟོས་རེད་ལས་འདི་ཨ་ཊ་ཟི་ས། ཨ་ཊ་ཟི་ས་འདི་ནང་ལ། ཨ་ནི་མོག་གྲོ་དེ། མོག་གྲོ་གཉིས། ཨ་ནི་དྷ་ནི་ཡ་ཚོང་གོ་རྒྱུག་རི། ཨ་འདི་ལ་བཟོས་རེད་མོག་མོག་ད་ང་ཚོ་འདི་ལ་ཡ་ཏེ་བལ་ག་ད་ཁོ་ཚོ་ཡོང་རོགས་ཡོད་རེད། ཡ་ཡ། ཨ་ནི་ལ་བ། དེ་ད་ཨ་ཊ། ཀེ་ཁ་པེ་ན་ཨིན་འདྲེ་བཟོ་ད་དེ། Normaal ga ik niet meer, hè, want het is, Ah, en nu een beetje hard, een beetje. Want daar komt geen bolletje van, daar van binnen is niet goed. Ah, dan ik moet met hand doen, mijn man. Nu ga ik nu een beetje laten werken. Ja. ཨ་དེ། ད་ལྟ་ན་འཛིན་ཡ་དཔེ་དྲག་པོ་འཛིན་ཡ་ཟེར་དེ། ཨ་ཊ་ཨ་ཊ་གྲ་སྒྲིག་བྱས་ནས་བཞག་དོ། ཨ་དེ་མོག་མོག་བཟོས་རེད་ཐབ་ཚང་། ཤ་ངེད་ཀྱི་འདི་ཅི་རོ་ཤ། ཨ་ས་མ། ཤ་ཡང་ལོག་ག་ར་ཅི་ལུག་ཡོད་ན། ཤ། ད་ལྟ་དེ་ངས་བཙོང་ད་དེ་འོ་དོ། བཙོང་དེ། ད་དེ། ཚོང་གོ་བྱས། དྷ་ནི་ཡ་བྱས། ཀོ་རི་ཡན་ཌར། ཨ་ན་ཨ་ཅག་གི་བྱིན་རྫས་དེ་བླུགས་དོ། དེ་ཞི་ལུས་སི་པན་ཨ་ཅག་བཟོས་ཚར། ད་དེ་ཤ་དེ་དོ། ཨ་དེ་གྲ་སྒྲིག་བཟོས་རེད། ང་ཚོ་དེ་ལ་བཟོས་འདས་ད་ད་རེས་ལས་ཀ་ནས་ཁོ་ཚོ་ཟ་ངེས་བྲོ་བཟོས་ཡོད་ལགས་ས། ཨ་དེ། ད་དེ་ཚོང་གོ་ཐུག་མིག་ཚ་མིག་ཆུ་བཏང་། ཤི་མ་ཤི་ངུ་འདུག་ལ། ཨ་ཡ་ད་དེ་རིང་ཁ་ལ་ཟ་ཡས་མེད་ན་ལས་ཝེ་ངུ་ཡས་གྲ་མ་འདུག་ད། ཁ་ལ་ཞིམ་ལུས་དུ་བསྡད་ཡོད་ན། ཨ་ཡ་ཁ་ལ་ཞིམ་པོ་ཆགས་ཡོད་ད། ད་ལྟ་ཚོང་གོ་ཀི་ལོ་1་དང་ཕྱེད་ཀ་ཙམ་འགྲོ་གི་ཡོད། གཅིག་འོ་ད་འགྲིག་གི་ད་ཅག་ང་ནི་ཅི་ནི་ངས་དུས་རྒྱུན་འདི་འདི་བླུག་གོ་ར་ག་ས། བྱིན་རྫས། བྱིན་རྫས་བླུག་གོ་རེད། ཚལ་ལ་ཕུག་འདི་དམར་མོ་དེ་བླུག་གོ་རེད། ལ་ཕུག་དམར་མོ་དེ་བླུག་ན་ཡང་ཆུ་ཞེ་དྲག་ཅིག་ཅིག་མི་འདུག་ཨོ་སྐམ་གྱི་འདུག་ཨ། སྐམ་གྱི་འདུག་ཞི་མོ་ནས་ཅི་འདི་དེ་ཧེ་ཙོ་དེ་ཚ་རེད་ད། ཡིན་པ། ད་འོང་དེ་ཅི་ངས་བཟོ་ཡོད་རེད། ཤ་ཤ་རྐྱང་ལས་ད་ཁོ་ཚལ་ཡོད་ན་ཡག་ག་ཡིན་པ་ར། ཤ་ཡིན་གཟུགས་པོ་ལ་ཉུང་བ་འདུག་ར། འོ་དེ་བྱས་ཏེ་ཚལ་དེ་ད་ཁོ་ཤ་ཅི་ན་རེད་རེད། དེ་བཞིན་ངས་ཁང་ཚང་འདི་བཟོ་ཡོད་ཁུལ་རེད། དེ་བཞིན་འཕྲོད་བསྟེན་བྱས་པའི་ཁུལ་རེད། རེད་ཡིན་ད་ཡག་པོ་རེད། ཨ་ཡ་ཀྱེ། འོ་ད་ད་ཚོང་འགྲིག་ཤག་ད་འགྲིག་ར། ཨང་ཤེས་ར་འགྲོ་ཤག་ད་འགྲིག་ད། ཁོང་ཚོ་ཞིབ་ཞིབ་གཏུབ་དེ་འདྲ་ན་མིག་ཆུ་ཞེ་ན་ཡོད་བྱུང་གི་ར་ཧ་གོ་ཡོད། དེ་ལ་དེ་རྡོག་རྡོག་མ་ཤིང་གི་དར་དར་ན་ཆུང་ཅིག་དྲན། སྒོག་པ་གཅིག་གིས་ཡིན་གྱི་བླུག་ག་མ་བླུག་ག་སྒོག་པ་མ་ཡིན་ཕྱིན་ན་མ་བླུག་ཨ། སྒོག་པ་སི་པན་ནང་མང་སུ་དོག་པ་བྲོ་བ་སླེབས་འདུག་སི་པན་ནང་གླིང་ར་སྒོག་པ་ནི་ཟ་གི་ར། སྒོག་པ་མ་བླུག་ཨ། ད་དེ་ཐབ་ཚང་གི་སྨན་སྣ་འདི་ང་ཚོ་ནམ་རྒྱུན་ནས་ཀིའུབ་བླུག་ཡོད། བློག་གི་ཀིའུབ། ད་དེ་གླང་ཤ་ལ་ཐབ་ཚང་ལ་པའུ་ཌར་ནང་དུ་ཐུར་མ་གཅིག་ཞིག་བླུག་ཡ་ཡིན། གླང་ཤ་ག་ཅིག་རེད། ཧ་ད་ང་ཚོ་ཀིའུབ་བླུག་ཡོད་བུ་ཡོང་ཧོ་དེ་རེད། ད་དེ་ཙོང་གོ་ཙོང་གོ་ཞིབ་ཞིབ་བཏང་ཡ་མ་ཤིན། ཁ་ཆེ་ད་ཡ། འོ་ད་འགྲིག་ཤག་འགྲིག་ཤག་ཚ་ཚ་ཤག་ད་དེ་ཤ་དེ་ཟ་ཉན་དང་། ཡ་ད་ད་འགྲིག་མེད་འགྲོ། ད་འགྲིག་ས་རེད། ཤེབ་ཡག་པོ་འཛིན་ན་མི་ཤེས་ཝེ། ད་ཡང་ཁོ་ཚོ་ཡང་ཞིབ་མོ་མ་བྱུང་ན་ཡང་ཁོ་ཚོ་ཡང་པེ་ཤ་བསྡུས་མ་ཡོང་ད། ད་ད་ཡང་དེ་སི་ནས། པེ་ཤ་བསྡུས་མ། པེ་ཤ་བསྡུ་བྱེད་ཀྱི་རེད་བ། ཨེ་ནི། ད་འོ་ཆགས་སོང་ནི། ཨ་ཡག་པོ་ཞེ་པོ་ཅིག་ཆགས་སོང་ད། ཆུ་སྣོན་པའི་གོས་དེ། ཡག་པོ་ཅིག་ཟ་ཡིན་ད་ད་ནི། དེ་རིང་ཡང་ཁོ་ཚོས་རྟག་པར་བཟོས་དང་ཟེར་གྱི་ཨེ། ཡང་ང་ཚོ་མོག་མོག་བཟོ་གི་ཟེར་དེ་འདྲས། དེ། ང་ཚོའི་ཐབ་ཚང་ནང་ལ་ཕར་ཤེབ་དེ་ཚོ་གཞན་དག་ཚོ་ཕར་བསྡད་ད་ད་དེ། ཕར་ཐབ་ཚང་ནང་ལ་ཕར་ད་དེ། ད་ཡག་པོ་ཞེ་པོ་བཟོས་ཤག་ད་ད། ཨོ་ཡ། ད་འགྲིག་ཡོད་ད་འགྲིག་ཡོད་རེད། གཏན་ནས་མི་འདུག་དང་ནི། ནི་ཨོ་ཀེ་ཤི་མི་འདུག་ཡ་ཡ་ཡ། ཨེ་ལེ་པ་ལོ་བཟོ་ནས་ཡིན་མ་ནི་ཝེ་ཝེ་ཡ་བཟོ་ཡི་སུད་ནས་ཡིན་མ། ཡ་བཟོ་ཡི་སྟོན་ན། ད་དེ་མོག་མོག་ཞིམ་པོ་ཟས་ད་རེད། ཨ་ནང་ས། ད་རེས་ཟས་མི་ད། དེ་རིང་མོག་མོག་འདི་ཡིན་པས་ཅི། ཨ་འགྲོ་བ་ཞུ་ཞེས། མོག་མོག་མཛེས་མ་གཉིས་ཀ་བཟོས་ར། ཡོད་རེད། ཡོད་རེད། ཀེག་ནི་ཨོ་མོ་ཨོ་མོ་ཨོ་ཀ་ལི་རེད་ནི། ཀེག་ཏོ་ནི་ཀི། ནི་ནི་ནི། ག་རེ། ངའི་སེམས་ཤི་ན། ཏོ་ནི་ཀི། ད་དེ། ནི་སོ་ལ་ཤུ་ཁ་ལི་རེད། ཏོ་ནི་ཀིར་སོ་ལ་ཤུ་དུ་ཡེ་ད། Das ist viel. Das viel, ja. Anders da kann nicht de. Okay. ཡ། པྲོ་བི་རེད་ནི། ཡ་ཡིན། སོ་ལ་ལ་སྟོན་ད། ཡ་ཡ་སོ་ལ་ཀ་ནུ་གི། ཡ། ཏོ་ནི་ཀིར་ཏོ་ནི་ཀིར་ཨ་མའི། Das ist mooi hè dan, maar ja. Das ist doch gut. འདི་ད་དེ་མོག་མོག་ཚར་རེད། གཅིག་ཚར་ཚར། ཨེ་ད། ད་འདི་ན་ལུག་ལུག་ཆོ་ཆུ་12་ལ་ཟས་རོ། ད་11་རེད་དོ། ད་མོག་མོག་ད་འདོད་གཉིས་པ་བཙུགས་ཡས་ལྷག་ཡོད་རེད། ད་འདོད་པི་ཀའི་འགྲོ་དེར་ད། འདི་མོ་རང་ད་ནི་ཡ་ཟ་འོ་མ་རེད། ད་དེ་བཞིན་མོ་ལོ་ག་ཤ་སྟོན་ཤར། གདོང་པ་མ་བསྟན་ན་ཤེས། གདོང་པ་བསྟན་མི་ཚང་མ་སྐྱོ་ཡ་རང་གི་ར་བས། དྲིན་ཆེ་བོ་བསྟན་དགོས་ར། དྲིན་ཆེ་ཨ་ནི་ཤི་མི་ཤི་ཤི་གདོང་པ་བསྟན་ན་ད་བས་མི་སྐྱོ་མེད་ཤོག་དེ་ད་ད་ད། ད་དེ་མོག་མོག་སྟོན་ད་འདྲ་ཟེ། ག་ལེ་ག་ལེ་དེ། འདི་ནང་ལ་སྒྲིག་ནི་བཞག་གོ་ད། ད་ད་འདི་ཚོ་ཨིན་ཇི་འདི་ཚོ་བཟོས་རྒྱུར་ད་ད་མོག་མོག་འདྲ་མི་འདྲ་བཟོས་ནི་སོམ་ཚོ་རོགས་པ་བྱེད་ག་དེ་འདྲ་མི་འདྲ་བཟོས། ད་འདི་གང་སིལ་བར་པེ་པར་ག་ལེ་ག་ལེ་བཞག་གང་ཙི་གི་ཙི་གི་བྱས་ནི་བཟོས་རེད། ཁྱི་འགྲོ་རེད་ཆུ་12་ལ། ཨོ་དེ་ད་མོག་མོག་ཀ་ལར་ཆ་རེད། ད་མོག་མོག་ཁྱི་ནི་འགྲོ་གོ་ར་ད། ད་ང་ཚོ་སྒང་ལ་ཟ་དོ་སྟོན་གོ་ཨ། ད་ད་དེ་མེད་ལ་སོང་ག་ས། དེ། ཐ་ལི་བཞག་རྒྱུ་ཡིན་ག་ཟེ། ཨོ་བཞག་རྒྱུ་ཡིན་ས་ཅ། དེ་ད་མོག་མོག་འདི་ཕི་གཉིས་འདི་ཏག་ཏག་ད། ཟ་རེད་རེད་ལ་ཡིན་ད། ཨ་ཅེ་འགྲོ་བ། ད་ཟ་རེད། ཟ་རེད་ཆེ་ཡིན་ཆེ། ད་འགྲོ་སྒང་ལ་ཟ་ར་ང་ཚོ། ད་དེ། ད་ང་ཚོ་དེ་ལ་ད་ཕུལ་ཀ་ལར་བྱེད་ཚར་ད་ནི་ཡ། ཨ་དེ། མོག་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 དེ་ཀ་ལར་བྱེད། ད་ང་ཚོ་ད་ཕུལ་ཀ་ལར་བྱེད་ཟེར་རེད། ཨ་བི་ཀི་པེ་ཡ་ཀ་ལར་ཕུར་དུ་མོག་མོག་ཨ་ཡ་ད་ང་ཚོ་དེ། ཡོ་གེ། ཨ་དེ་ཧ་སན་ལེ་སུ། དེ་ད་ང་ཚོ་ཚང་མ་གྲ་སྒྲིག་བྱེད་ནི་ཟ་གོ་རེད། ང་ཚོ་ཨ་ཅེ་སྦྱིན་བདག་ད་དེ་ཐོག་ང་ཚོ་སྦྱིན་བདག་ཧ་སན། ཨེ། མ་ནུ་ཝེ་ལ། ཚང་མ་དེ་དེ་ད་ཁ་ལ་ས། Smakelijk iedereen. Ja. Ah, ja, mee. Ah, dat is goed, Nancy. Ja. Dat is niet pikant. Nee, nee, dat is niet pikant. Maar dat is niet Ja. Door elkaar. Alleen voor door elkaar. Door elkaar heeft veel, veel gewerkt. Ja. Daarom, ik bedank alleen voor door elkaar. Dat is alleen voor door elkaar. Ah, ja, namaste. Omo, dat is Indisch, hè? ད་དེ་ཚང་མ་ཟ་ཚར། དེ་ལྷག་མ་མང་པོ་ལྷག་འདུག་ཨ། ད་དེ་ཚོ་ལས་བྱེད་ལ་བགོ་བཤའ་རྒྱག་འགྲོ་ཡ་རེད། And was das lecker? Ja. Ja. And Tanya, meneer directeur. Maria, ja. Hey, joh, was das lecker? Ja. ད་དེ། ཨེ་ཀེ། ཡོ་ཉོ་གོ། ད་ང་ཚོ་མོག་མོག་ལྷག་ར་ཚང་མ་ལ་10་10་10་ནང་ལ་ཁྱེར་ར་རེད་དེ། ཀེག་ཕུ་ར་ཨ་མོ་འདི། ཨེ། Merci omo voor de tractatie. ཡ། ད་དེ་གཙང་མ་བཟོས་ངེས་བཟོས། ད་ང་ཚོ་འགྲོ། ད་ང་ཚོ་ལས་ཀ་གི་ནུག་ཕྱིར་ད་འགྲོ། Hier. Kijk. Kijk hier, Maria. Das Maria heeft dat taart gemaakt, hè? Dat is lekker, echt waar. Dat lijkt van een winkel, hè? Echt. Heel mooi gemaakt. ཀེག་ནང་ལོགས་ལ་ཨེ་འདྲ་འདུག་རོལ་བྱེད་རྒྱུ་ད། Kijk, vandaag veel kilo bij, momo en middagtaart. Amai. Dankjewel, Maria. ཨོ་ད་ད་རིང་གི་བརྙན་ཐུང་ད་ག་རང་འགྲོ་བཞིན་ད་ལས་ཀ་བྱེད་ས་ལ། མོག་མོག་ཟ་རྒྱུ་དེ་ཚོ་དེ་ནི་ཚང་མ། བི་ཌིའོ་འདི་བརྙན་ཐུང་ཞལ་ལག་ཨོ་ཞལ་ལག་ད་ཚ་ཞལ་ལག་ཡིན་ཅིག་ང་རང་ཁ་ནས་ཞེ་ས་རྒྱག་ར་གཅིག་རེད་ཤག་ཚང་མ་མོག་མོག་སྐྱིད་པོ་ཕྱིན་ཟ་རྒྱུ་གི་ཚང་མ་ལོ་ལ་བི་ཌིའོ་འདི་ལྟད་མོ་ཆེན་པོ་ཞིག་རེ་བ་ཡོད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། བའི།